ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་གཉིས་བྱིས་པའི་ལྗོན་དབང་དེ་ཡང་སློབ་ཚན་དབུ་འཛུགས་ཞུ་གི་ཡིན་ད། ད་དེ་ཡིན་དུས་ད་ང་གཉིས་སྦྱང་ཡ་འདིའི་ནང་ལོགས་ནས་ད་ད་ལྟ་སྐད་ཆ་བྱུང་བ་ནང་བཞིན་རེད། ཨ་ནི་ག་སོ་རེད། ལ་དོན་གྱི་ཕྲད་ཆ་ཚང་སྦྱངས་ཚར་རེད། རྣམ་དབྱེ་གཉིས་པ། རྣམ་དབྱེ་བཞི་པ། རྣམ་དབྱེ་བདུན་པ། ཚེ་སྐབས། དེ་ཉིད་ཆ་ཚང་སྦྱངས་ཚར། ད་དེ་རིང་ང་གཉིས་ག་རེ་སྦྱང་ཡ་རེད་ལབ་ན། ཨི་ལྡན་གྱི་ཕྲད། ཨི་ལྡན་གྱི་ཕྲད་ཀྱི་ནང་ལོགས་ནས་ད་ང་གཉིས་སྐད་ཆ་བྱུང་བ་ནང་བཞིན་རེད། ད་ཨི་ལྡན་གྱི་ཕྲད་ཟེར་ལབ་ད། འདི་ལ་ཨི་ལྡན་གྱི་ཕྲད་ག་བྱས་ནས་ལབ་ཀྱི་ཡོད་རེད་ལབ་ན། འདི་ཕྲད་དེ་ག་རེ་ག་རེ་རེད་ལབ་ན། དང་པོ། ག་ཡ་བཏགས་གྱ་གི་གུ་གྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ག་གི་གུ་གྱི། འ་གི་གུ་འི། ཡ་གི་གུ་ཡི། འོ་འདི་ཚོ་ཕྲད་ལྔ་ཡོད་རེད་བ། ཕྲད་ལྔ་ཡོད་རེད། དེ་ལ་ཨི་ལྡན་གྱི་ཕྲད་ཟེར། ག་རེ་བྱས་ནས་ལབ་དེ་འདི་གི་དབྱངས་ག་རེ་བཞག་གི། ཡ། ཨ་ནི་དབྱངས་དེ་གི་གུ་རེད་བ། འདི་གི་དབྱངས་ག་རེ་བཞག་གི་གུ། གི་གུ། འདི་གི་དབྱངས་གི་གུ། འདི་དབྱངས་གི་གུ། འདི་གི་དབྱངས་གི་གུ། ཚང་མ་ལོ་དབྱངས་དེ་གི་གུ་ཆགས་ཀྱི་ཡོད་པ་ཡིན་ཙང་འདི་གི་མིང་ལ་ཨི་ལྡན་གྱི་ཕྲད་ཟེར། གི་གུ་ཡོད་རྒྱུ་རེད་དོ། འོ་ཡ། ཨི་ལྡན་གྱི་ཕྲད། ད་ཨི་ལྡན་གྱི་ཕྲད་ཀྱི་ནང་ལོགས་ནས་ད་དེ་རིང་ང་གཉིས་སྦྱང་ཡ་དེ་ག་རེ་སྐོར་ལ་སྦྱང་ཡ་རེད་ལབ་ན། ཨ་ནི་འབྲེལ་སྒྲ་ཟེར་དེ། དང་པོ་ནི་བེད་སྤྱོད་ཆེ་ཤོས་འདྲ་པོ་གཅིག་དེ་འབྲེལ་སྒྲ་རེད་ར། འབྲེལ་སྒྲ་སྐོར་ལ་སྦྱང་ཡ་རེད། ཡིན་ན་ཡང་དེ་རིང་ང་གཉིས་གཙོ་བོ་ཆེ་ཤོས་དེ་ཨ་ནི་ཕྲད་བེད་སྤྱོད་བྱེད་སྟངས་དེ་ལ་སྦྱང་རེད། དེ་ལབ་དུས་དང་པོ་འབྲེལ་སྒྲ་ལབ་དེ་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་ཡོད་རེད་ལབ་ན། ཕར་ཚུར་འབྲེལ་བ་སྟོན་པ། ད་དེ་འདྲའི་བྱས་ནས་ཁྱེད་རང་གི་ཌེ་ཕི་ནི་ཤན་མཚན་ཉིད་ཧ་མ་གོ་ནས་གལ་ཡོད་མ་རེད། གལ་ཆེ་ཤོས་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། པོ་སེ་སིབ། of དང་ཨ་ནི་དེ་འདྲའི་བེད་སྤྱོད་བྱས། དཔེར་ན་ཆ་བཞག་གི་ཡིན་ན། Daughter of ཨ་ནི་དབྱངས་ཅན། Son of བློ་བཟང་ཟེར་ནས་of བེད་སྤྱོད་བྱེད་ཀྱི་རེད་པ། རེད་པ། མ་རེད། ཨིན་ཇི་ནང་ལོགས་ལ་ཡིན་ན་of བེད་སྤྱོད་བྱེད་ཀྱི་རེད་པ། ཁྱེད་རང་of བེད་སྤྱོད་བྱེད་རྒྱུ་གཅིག་ལབ་དང་། དཔེར་ན་གཞན་པ་དེ་འདྲ། This is in possession of Yeah. Tenzin. Yeah. འོ་དེ་རེད། འདི་གི་of བེད་སྤྱོད་བྱེད་ཡ་དེ་དཔེ་མང་པོ་རེད་བ། ང་ཚོ་ཨ་རེད། དཔེ་མང་པོ་རེད། དཔེར་ན་ཆ་བཞག་གི་ཡིན་ན། National flag of Tibet of རེད་བ། Son of Tibet, son of Tibet, Dalai Lama of Tibet, of བེད་སྤྱོད་བྱེད་ཡ་ཅིག་ཡོད་རེད་བ། འོ་དེ་བོད་སྐད་ཀྱི་ནང་ལོགས་ལ་འབྲེལ་སྒྲ་ལབ་མཁན་དེ་ཆགས་ཀྱི་ཡོད་རེད། ད་དུང་དེས་མ་ཚད་ཨ་ནི་འདི་S བེད་སྤྱོད་བྱེད་ཡ་ཅིག་ཡོད་བ། དཔེར་ན་ཆ་བཞག་གི་ཡིན་ན། བཀྲ་ཤིས་པེན། རེད་བ། ཨ་ནི་མེན་ཏོག's book ལབ་དུས་ཙམ་པ་ལ་ཡང་བོད་སྐད་ནང་ལོགས་ལ་འབྲེལ་སྒྲ་བེད་སྤྱོད་བྱེད་ཀྱི་རེད། རེད་བ། དེ་རེད། ད་དེ་བེད་སྤྱོད་བྱེད་སྟངས་དེ་རྗེས་ལ་རེད། ད་དེ་བེད་སྤྱོད་བྱེད་ཡོང་དུས་ཙམ་པ་ལ་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་རྩ་བ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ལབ་ན། འདི་ག་རེ་རེད། རྩ་བ་དེ་གཅིག་སྐྱོར་གནང་དང་། སྦྱོར་ཚུལ་ན་མ་ར་ལ་གི། ད་བ་ས་གི་ག་ང་གི། འ་དང་མཐའ་མེད་འི་དང་ཡི། འོ་དེ་རེད། ཡ་ང་གཉིས་འདི་ཡང་བསྐྱར་ཅིག་སྐྱོར། རྩ་བ་དེ་ཡང་བསྐྱར་ཅིག་སྐྱོར་གནང་དང་། སྦྱོར་ཚུལ་ན་མ་ར་ལ་གི། ད་བ་ས་གི་ག་ང་གི། འ་དང་མཐའ་མེད་འི་དང་ཡི། འོ་ལགས་སོ། སྦྱོར་ཚུལ་ན་མ་ར་ལ་གི། ད་བ་ས་གི་ག་ང་གི། འ་དང་མཐའ་མེད་འི་དང་ཡི། འོ་དེ་འདྲ་བྱས་ནས་ད་ཨ་ནི་ག་རེ་ཟེར་དགོས་རེད། ཕ་གིའི་གནས་སྟངས་འདྲ་བོ་ཕྲད་མི་འདྲ་བ་དེ་འདྲ་ལྔ་འདུག་བ། གི། ཀྱི། གྱི། ཡི། ཡིས། རེད་བ། འོ་དེ་རེད། ད་དེ་རྩ་བ་དེ་དེ་ཡིན་པ་བྱས། ད་རྩ་བ་དེ་གི་བསྟན་ཡོང་དུས་ཙམ་པ་ལ་ད་ངས་ཁྱེད་རང་སྐད་ཆ་དྲིས་དགོས་ད། ན་མ་ར་ལ། རྗེས་འཇུག་ན་མ་ར་ལ་གི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་ཀྱི་འདུག་གི། ཨོ། འདི་སྦྱོར་ཀློག་བྱས་ནས་གསུངས་དང་། ག་ཡ་བཏགས་གྱ་གི་གུ་གྱི། ཨོ་ཡ། རྗེས་འཇུག་ད་བ་ས་གི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་ཀྱི་འདུག་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། རྗེས་འཇུག་ག་དང་ང་གི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་ཀྱི་འདུག་གི། ག་གི་གུ་གི། རྗེས་འཇུག་འ་དང་རྗེས་འཇུག་མེད་པའི་རིགས་མཐའ་མེད་ལ་ཕྲད་ག་རེ་ཐོབ་ཀྱི་འདུག་ཡི་དང་ཡིས། ཨོ་ཡ། ད་ངས་ཁྱེད་རང་སྐད་ཆ་དྲིས་ཡིན་ད་ཡང་བསྐྱར། ག་ཡ་བཏགས་གྱ་གི་གུ་གྱི་དེ་རྗེས་འཇུག་ག་འདི་ག་འདི་གི་གཞུག་གུ་ཐོབ་ཀྱི་འདུག་ན་མ་ར་ལ། རྗེས་འཇུག་ན་མ་ར་ལ་གི་གཞུག་གུ་ཐོབ་ཀྱི་འདུག་ཀ་ཡ་བཏགས་ཀྱ་གི་གུ་ཀྱི་དེ་རྗེས་འཇུག་ག་རེ་གི་གཞུག་གུ་ཐོབ་ཀྱི་འདུག་ད་བ་ས། ཡ། ག་གི་གུ་གི་དེ་རྗེས་འཇུག་ག་འདི་གི་གཞུག་གུ་ཐོབ་དགོས་འདུག་ག་དང་ང་། ཨ་ནི་ཕྲད་ཡ་གི་གུ་ཡི་དང་འ་གི་གུ་འི་གཉིས་རྗེས་འཇུག་ག་རེ་གི་གཞུག་གུ་ཐོབ་དགོས་འདུག་འ་མཐའ་མེད། ཨ་ཡ། འ་དང་མཐའ་མེད། འོ་དེ་རེད། འོ་ཡ། འ་མཐའ་མེད་ཀྱི་གཞུག་གུ་འ་དང་འི། ག་ང་གི་གཞུག་གུ་ག་གི་གུ་གི། ད་བ་ས་གི་གཞུག་གུ་ཀ་ཡ་བཏགས་ཀྱ་གི་གུ་ཀྱི། ན་མ་ར་ལ་གཞུག་གུ་དེ་ལ་ག་ཡ་བཏགས་གྱ་གི་གུ་གྱི་ཐོབ་ཀྱི་རེད། དེ་རེད། ད་འདི་ཕོར་མུ་ལ་དེ་གལ་ཆེ་ཤོས་རེད། ཁྱེད་རང་འདི་རྩ་བ་དེ་བློ་ལ་ཡོད་རེད་བ། ཡ་གཅིག་སྐྱོར་གནང་དང་། འདི་ལ་མ་ལྟ་ནས་གཅིག་སྐྱོར་གནང་དང་། སྦྱོར་ཚུལ་ན་མ་ར་ལ་གི། ད་བ་ས་གི་ག་ང་གི། འ་དང་མཐའ་མེད་འི་དང་ཡི། Perfect. ཨོ་དཔེ་ཡག་པོ་འདུག་ད་དེ་འདྲ་ཡིན་ན་ད་ང་གཉིས་དངོས་སུ་ལག་ལེན་བསྟར་དགོས་རེད། ད་ལག་ལེན་བསྟར་ཡོང་དུས་ཙམ་པ་ལ་ད་འདི་ནི་མ་ལག་ལེན། དེ་རིང་ང་གཉིས་ལག་ལེན་མི་འདྲ་བ་དེ་འདྲའི་20 30ཞིག་བསྟར་གྱི་ཡིན་ད། ད་དང་པོ་དེ་ལ་ཡ་འདུག་སེ་བྱས་ནས་སླེབས་ཡོང་དུས་འདི་འདུག་ཨ། ཁྱེད་རང་གི་མིང་དང་པོ་བྲིས་བཞག་ཡོད་རེད་ད་དེ། མེ་ཏོག་ཨ་ནི་དེ་དེབ་དེ་གཉིས་བར་དེ་ལ་མར་འབྲེལ་བ་བྲིས་ཡོང་དུས་མེ་ཏོག་གི་དེབ་ལབ་ནས་ཡོང་གི་རེད། དེ་ལས་དེ་ཙམ་པ་ལ་ཕྲད་དེ་ག་རེ་ཐོབ་ཤག་ག་གི་གུ་གི་ཐོབ་འདུག་ཨ། རེད་རེད། དེ་རེད། ད་འདི་གི་དོན་དག་དེ་ཧ་གོ་གི་འདུག་ཨ། གལ་སྲིད་ཨ་ནི་ག་གི་གུ་གི་དེ་མེད་ན་ཨ་ནི་ག་རེ་ཆགས་འགྲོ་རེད་ཟེར་ན། མེ་ཏོག་དེབ་འགྲོ་ལབ་ན་ག་རེ་ཡིན་ན་བསམ་གི་ར། རེད་མ་རེད། རེད་ཡ། མེ་ཏོག་གི་དེབ་རེད་ལབ་ན་ཨ་ནི་ག་རེ་གོ་འགྲོ་གི་རེད་ལབ་ན། ཨ་ནི་ཅ་ལག་དེ་ག་རེ་རེད། Book། དེབ། Book། དེབ་དེ་རེད། ཨ་ནི་དེབ་དེ་སུའི་ག་ཅི་རེད། མེ་ཏོག་གི། མེ་ཏོག་ག་ཅི་རེད། བྱས་ཙང་མེ་ཏོག་དེ་དེབ་ཀྱི་བདག་པོ་ཡིན་པ། དེབ་དེ་མེ་ཏོག་ག་ཅི་ཅ་ལག་ཡིན་པ་ཧ་གོ་དང་། མེ་ཏོག་གི་དེབ་རེད་ལབ་ན། ར་ཡ། དཔེར་ན་ང་ཡི་གརལ་ཕྲེན་ཌི་འདྲ་བོ་ལབ་ན་ཨ་ནི། དཔེར་ན་ངས་གཞན་པ་ཞིག་ལབ་ག་ཨ་ནི་དཔེར་ན་ཆ་བཞག་གི་ཡིན་ན། ང་ཡི་དགའ་རོགས། དགའ་རོགས་ལབ་ན་ཧ་གོ་ཡ། Boyfriend, girlfriend འདྲ་ཞིག་ལ། ཨ་ནི་དགའ་རོགས་ལབ་གི་ར། རེད། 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 ད་ལྟ་ཁྱོད་ལོ་ག་ཚོད་རེད། ལོ་ཏག་ཏག་ལ་དགའ་རོགས་ལབ་ཡས་ཀྱི་དཔེ་བརྗོད་དེ་ཡག་པོ་མི་འདུག་ཁྱོད་ལོ་ག་ཚོད་རེད་བ་ད་ལྟ། ལོ་11། 13། 13ཡིན་ན་འགྲིག་ས་རེད། When I was 13. ར། ཨ་ནི་འགྲིག་ས་རེད། ང་ཡི་དགའ་རོགས་ལབ་ར། ཨ་འདྲས་ལབ་དུས་ཙམ་པ་ལ་དགའ་རོགས་དེ་རེད། དགའ་རོགས་དེ་སུའི་ག་ཅི་རེད། ངའི་རེད། ཏག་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 ཡོང་གི་ད། འོ་ཡ། དེ་ཡིན་ད། ད་དེ་འདྲས་ཡིན་དུས་ཙམ་པ་ལ་ད་གསུམ་པ་ནི་མ་ཁྱེད་རང་གི་རྒྱག་ཡ་ཡིན་ད། ལགས་སོ། བཀྲ་ཤིས་བྱས་སྨྱུ་གུ་ཅིག་ཡོད་རེད། ད་སྨྱུ་གུ་དེ་སུའི་རེད་ལབ་ན། བཀྲ་ཤིས་ཡིན། བཀྲ་ཤིས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས། སྨྱུ་གུ་དེ་བཀྲ་ཤིས་ག་ཅིག་ཡིན་ན་ད་འདི་བར་དུ་དེ་ལ་ཕྲད་ག་རེ་ཐོབ་ཀྱི་རེད་གསུངས་དང་། ཀ་ཡ་བཏགས་ཀྱ་གི་གུ་ཀྱི། ག་རེ་བྱས་ནས། ཨ་ནི། རྩ་བ་སྐྱོར་དང་། སྦྱོར་ཚུལ་ན་མ་ར་ལ་གི། ད་བ་ས་ཀྱི། ཨོ་དེ་དཔེ་ཡག་སོང་། ད་དེའི་གཞུག་གུ་དེ་ལ་བཞི་པ། དབྱངས་ཅན་བྱས་སྐྲ་རེད། སྐྲ་དེ་ཡག་པོ་ཞེ་པོ་ཅིག་རེད། སྐྲ་དེ་སུའི་གི་སྐྲ་རེད་ལབ་ན། དབྱངས་ཅན། དབྱངས་ཅན་ག་ཅིག་རེད་ད། ད་འདི་གི་ལ་ཕྲད་ག་རེ་ཐོབ་ཀྱི་རེད་གསུངས་དང་། དབྱངས་ཅན། གི། ག་ཡ་བཏགས་གྱ་གི་གུ་གྱི། ག་བྱས་ནས་རྩ་བ་སྐྱོར། སྦྱོར་ཚུལ་ན་མ་ར་ལ་གི། ཨོ་ཡ་དཔེ་ཡག་སོང་། ད་དེའི་གཞུག་གུ་དེ་ལ་ཨ་ནི་བློ་བཟང་བྱས་གདོང་ཡོད་ད། ད་གདོང་དེ་སུའི་གི་གདོང་རེད་ལབ་ན་བློ་བཟང་རེད། བདག་པོ་དེ་བློ་བཟང་རེད་ད། ཨ་ནི་ཡོད་ས་དེ། དེ་འདྲ་ཡིན་ཙང་བློ་བཟང་གདོང་དེ་བར་དུ་དེ་ལ་ཕྲད་ག་རེ་ཐོབ་ཀྱི་རེད། བློ་བཟང་གི། ག་གི་གུ་གི། ག་རེ་བྱས་ནས། ག་རེ་བྱས་ནས་སྦྱོར་ཚུལ་ན་མ་ར་ལ་གི། ད་བ་ས་ཀྱི། ག་ང་གི། ཝའོ། ག་ང་གི་ལབ་འདུག་ཟེར་དེ་རེད། ད་ནམ་མཁའ་ལབ་ཡ་མི་ཅིག་ཡོད་རེད། ད་ནམ་མཁའ་དེ་གི་ཨ་ནི་སོ་རེད། སོ། ངའི་སོ་འདྲ་བོ་བྱས་ནས་བར་སྟོང་ཆེན་པོ་ཡོད་རྒྱུ་དེ་འདྲ་ཡོད་ན། ཨ་ནི་ནམ་མཁའ་སོ་ལབ་ཡ་དེ་བར་དུ་དེ་ལ་ཕྲད་ག་རེ་ཐོབ་ཀྱི་རེད། ཕྲད་ཡི། ཡ་གི་གུ་ཡི། ཡ་གི་གུ་ཡི། ཨོ། ག་རེ་བྱས་ནས་ཡ་གི་གུ་ཡི་ཐོབ་ཀྱི་རེད། སྦྱོར་ཚུལ་ན་མ་ར་ལ་གི། ད་བ་ས་ཀྱི། ག་ང་གི། འ་དང་མཐའ་མེད་འི་དང་ཡི། འ་དང་མཐའ་མེད་བྱས་དུས་འ་དེ་སླེབས་བསྡད་ཤག་དེ་ཡག་པོ། འདི་ལ་ཡི་བྲིས་ཡ་ཡོད། ཡི། འ་གི་གུ་ཡི། དེ་ཡག་པོ་སོང་ཟེར་དེ་ཐུགས་རྗེ་ཆེ་གནང་། ད་དེ་མེ་ཏོག་ཟེར་མཁན་དེ་ལས་སླ་པོ་མེད། ཁོ་གཉིས་ག་རེ་བྲིས་ན་ཡང་འགྲིག་གི་རེད། རེད་བ། ད་འདུག་སེ་བྱས་ནས་ག་རེ་བྲིས་ན་ཡང་འགྲིག་གི་རེད། ཡང་མིན་ན་ཨ་འདྲས་བྱས་ནས་བྲིས་ཡ་ཡོད། དཔེར་ན་ཆ་བཞག་གི་ཡིན་ན། ནམ་མཁའ་ཡིས་ལབ་ཡ་དེ་ལ་ལས་སླ་རུ་བཏང་ནས་ངས་དེ་རིང་འདི་ཁྱེད་རང་ལ་བསླབ་མེད་ད་ལྟ་རྗེས་ལ་བསླབ། ནམ་མཁའ་ཡིས་སོ་ལབ་དུས་ཙམ་པ་ལ་ནམ་མཁའ་ཡ་ཟེར་ནས་མར་རིང་པོ་བྲིས་མི་དགོས་པ་བྱས་ནས་ཤོར་ཕོརམ་བྱས་ན་ནམ་མཁས་སོ་ལབ་ནས་ཨ་འདྲས་བྱས་ཡོད་རེད་བ། འོ་འདི་ངས་རྗེས་ལ་ལབ་དགོས་རེད་བ། དེ་རིང་མ་ལབ་ཡིན། ཡིན་ནའི་ཁྱེད་རང་ད་ལྟ་དྲི་བ་བཏང་པ་ཡིན་ཙང་ནམ་མཁའ་ཡིས་སོ་ལབ་དུས་འདི་གཉིས་ག་རེ་བྲིས་ན་འགྲིག་གི་རེད་ཅེ་ད། ཡིན་ནའི་འདི་བྲིས། ཨ་ནི་ཤོར་ཕོརམ་མདོར་བསྡུས་བྱས་ནས་བྲིས་ན་ནམ་མཁའ་ཡིས་འདྲ་བོ་མ་ལབ་བྱས་ནས་ནམ་མཁས་སོ་ལབ་ནས་ལབ་བཞག་ན་འགྲིག་གི་ཡོད་རེད་བ། འདི་ངས་རྗེས་ལ་ཁྱེད་རང་ངོ་སྤྲོད་བྱེད། ད་འདི་གཞུག་གུ་དེ་ལ་བརྒྱད་པ། བོད། ཨ་ནི་རྒྱལ་དར། ད་རྒྱལ་དར་དེ་བོད་ག་ཅི་རེད། བོད། It belongs to Tibet. དེ་ཡིན་ན་ག་རེ་བྱེད་ཀྱི་རེད། བོད་ཀྱི་ཀ་ཡ་བཏགས་ཀྱ་གི་གུ་ཀྱི། ཨོ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ག་རེ་བྱས་ནས་ཀ་ཡ་བཏགས་ཀྱ་གི་གུ་ཀྱི་རེད། ད་གི་གཞུག་ལ་ཀྱི་རེད། ད་གི་གཞུག་གུ་དེ་ལ། ན་མ་ར་ལ་གི་ད་བ་ས་ཀྱིས། ཨོ་དཔེ་ཡག་པོ་འདུག་ལགས་སོ། དེའི་གཞུག་གུ་དེ་ལ། ཨ་ནི། རྒྱལ་ས་དེ་ཨ་རི་གི་རྒྱལ་ས་ཆགས་བསྡད་དུས་ཨ་རིའི་རྒྱལ་ས་ཟེར་དེ་དེ་ལ་ཨ་རི་དང་རྒྱལ་ས་གཉིས་བར་དུ་ལ་ཕྲད་ག་རེ་ཐོབ་ཀྱི་རེད། གི། ག་ཡ་བཏགས་གྱ་གི་གུ་གི། འདི་ཡག་པོ་དགོངས་པ་ཅིག་བཞེས་དང་། No, no, no. ཡི་རེད་ཡི། ཡི་རེད་ཡི། ཨོ་འདི་ཡག་པོ་རེད། ཡ་གི་གུ་ཡི་ར། ག་བྱས་ནས་ཡ་གི་གུ་ཡི་རེད། ག་ཡ་བཏགས་གྱ་གི་གུ་གྱི་ག་བྱས་ནས་མ་རེད། ཨ་ཅེ་ནི་དེ་རྗེས་འཇུག་རེད། གཅིག་པུ་འདུག་རྗེས་འཇུག་མེད་སྐྱོ་དེ་རེད་དེ་ཤག་མ་གཏོགས་ར་དེ་རྗེས་འཇུག་མ་ར་ཡ། ར། ར་དེ་རྗེས་འཇུག་ཡིན་ན། ག་ཡ་བཏགས་གྱ་གི་གུ་གྱི་ཐོབ་ར། ད་དཔེར་ན་ཆ་བཞག་གི་ཡིན་ན་ངས་འདུག་སེ་ཅིག་ལབ་ཡིན་ད། གྲོང་ཁྱེར་གྱི་མིང་ད་ཅིག་ག་རེ་ཟེར་དགོས་རེད། City people ལབ་ཀྱི་རེད་པ། The people of city. གྲོང་ཁྱེར་མི་འདྲ་བོ་ཅིག་ལབ་ཀྱི་ཡིན་ན་ད་མི་དེ་ག་རེ་གི་མི་རེད་ལབ་ན་གྲོང་གསེབ་ཀྱི་མི་མ་རེད། གྲོང་ཁྱེར་གྱི་མི་རེད་ལབ་ཡ་ཡིན་ན་ད་འདི་ལ་ཕྲད་ག་རེ་ཐོབ་ཀྱི་རེད། གྲོང་ཁྱེར་གྱི། ག་ཡ་བཏགས་གྱ་གི་གུ་གྱི། ག་བྱས་ནས། སྦྱོར་ཚུལ་ན་མ་ར་ལ་གི། ན་མ་ར་ལ་ཞེས་པའི་ར་ཏག་ཏག་སླེབས་ཀྱི་འདུག་འོ་ཡ། ད་ཡིན་ད། ད་ངས་གསར་པ་གསར་པ་བྲིས་ཀྱི་བྲིས་ཀྱི་བྱས་20་སྦྱོང་བརྡར་བྱེད་ཀྱི་ཡིན་ད། ཨ་ནི་དེའི་གཞུག་གུ་དེ་ལ་གྲོང་གསེབ་བུ་མོ་ལབ་ཀྱི་རེད་པ། ད་དེའི་བར་དུ་དེ་སླེབས་ཡོང་དུས་གྲོང་གསེབ་བུ་མོ་ཟེར་ཡ་འདྲ་བོ་ཅིག་ཡིན་ན་ད་དེའི་བར་དུ་དེ་ལ་ཕྲད་ག་རེ་ཐོབ་ཀྱི་རེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ག་བྱས་ནས་ག་བྱས་ནས། སྦྱོར་ཚུལ་ན་མ་ར་ལ་གི་ད་བ་ས་ཀྱིས། Oh, perfect. ད་བ་ས་ཀྱིས་ཡིན་ཙང་ཀ་ཡ་བཏགས་ཀྱ་གི་གུ་ཀྱི་རེད། དཔེ་ཡག་པོ་འདུག་ད་ཁྱོད་སེམས་ལབ་ཡ་དེའི་བར་དུ་དེ་ལ་ཕྲད་ག་རེ་ཐོབ་རེད། ཁྱོད་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཁྱོད་ཀྱི་སེམས། དཔེ་ཡག་པོ་འདུག་དེ་ནས་དེའི་གཞུག་གུ་དེ་ལ་གོང་ས་མཆོག་བཀའ་སློབ་ལབ་ཡ་རེད་ད། བཀའ་སློབ་དེ་གོང་ས་མཆོག་དེ་འདྲ་ཡིན་ཙང་ཨ་ནི་དེ་ལ་ཕྲད་ག་རེ་ཐོབ་རེད། ག་གི་གུ་གི། ག་བྱས་ནས། སྦྱོར་ཚུལ་ན་མ་ར་ལ་གི་ད་བ་ས་ཀྱི་ག་ང་གིས། ག་ང་ལ་གིས་ཐོབ་རེད་ཟེར་ཏེ། ད་ང་བྱས་ཨ་ནི་པཱ་ལགས་ཟེར་ཞིག་འདུག་དེ་འདྲ་ཡིན་དུས་ད་ང་དང་པཱ་ལགས་གཉིས། པཱ་ལགས་དེ་སུའི་པཱ་ལགས་རེད་ལབ་ན། ཨ་ནི་པཱ་ལགས་དེ་ངའི་ག་ཅིག་རེད་ལབ་དུས་ཙམ་པ་ལ་ཨ་ནི་འདིའི་བར་དུ་དེ་ལ་ཕྲད་ག་རེ་ཐོབ་ཀྱི་རེད། ཡི། ཡ་གི་གུ་ཡི། ཨོ་དཔེ་ཡག་པོ་འདུག་ཡ་གི་གུ་ཡི། ཁ་ཤས་ཀྱིས་ག་གི་གུ་གི་ལབ་ཀྱི་རེད་ད། རེད་བ། ཨོ་ཡ། ལུང་པ་ཁ་ཤས་ཀྱིས་དཔེར་ན་ངའི་ལུང་པ་དེ་འདྲའི་ནང་ལ་ཡ་གི་གུ་ཡི་དེ་བེད་སྤྱོད་བྱེད་མ་ལབ་པ་བྱས་ནས་ང་གི་པཱ་ལགས་འདྲ་བོ་ལབ་ཡོད་དེ། That's wrong. དེ་ནོར་བ་རེད་བ། ངའི་པཱ་ལགས་ཡང་མིན་ན་ང་ཡི་པཱ་ལགས་ལབ་ལབ་ར། ཨོ་ཡ། ད་དེ་འདྲའི་བྱེད་དུས་ཡང་བསྐྱར་ངས་ཨ་ནི་ཁྱེད་རང་ལ་སྦྱོང་བརྡར་ལྔ་ཅིག་ལྔ་གཉིས་གསར་པ་ཞིག་བྲིས་ཀྱི་ཡིན་ད། ཨ་ནི་ཁྱེད་རང་གིས་བྲིས་གནང་ན་ཡག་པོ་འདུག་ཡ་ཁྱེད་རང་གིས་ས་ཆ་གཅིག་གི་མིང་ཡིན་ན་འདྲ་འདུག་མི་ཡི་མིང་ཡིན་ན་འདྲ་འདུག་ཨ་ནི་གཅིག་གསུངས་གནང་དང་། ས་ཆ་གི་མིང་། མི་ཡི་མིང་། ཨ་ནི་ཡང་མིན་ན་ཅ་ལག་ག་རེ་ཡིན་ན་འགྲིག་གི་འདུག་སློབ་གྲྭ། ཨོ་ཡ། སློབ་གྲྭ་བྱས། སློབ་གྲྭ་གཅིག་ཡོད་རེད། ད་དེའི་གི་ནང་ལོགས་ལ་དགེ་རྒན་ཡོད་རེད་ད། རེད་བ། ཡང་དགེ་རྒན། ད་དེའི་བར་དུ་དེ་ལ་ཕྲད་ག་རེ་ཐོབ་ཀྱི་རེད། དགེ་རྒན་དེ་ག་རེ་གི་དགེ་རྒན་རེད་ཟེར་ན་ང་ཚོའི་སློབ་གྲྭ་ག་ཅིག་དགེ་རྒན་རེད་ཟེར་ལབ་དུས་སློབ་གྲྭ་དགེ་རྒན་ཟེར་ཡ་དེའི་བར་དུ་དེ་ལ་ཨི་ལྡན་གྱི་ཕྲད་ག་རེ་ཐོབ་ཀྱི་རེད། དེ་ལ་ཡི་ཐོབ་ཀྱི་རེད། དཔེ་ཡག་ག་ཅི་ནས་ཡི་ཐོབ་ཀྱི་རེད་ཟེར་ན། ཚིག་འདི་ག་རེ་དང་ཚང་བའི་ཚུལ་རེད། ཨོ། འདི་རྗེས་འཇུག་འདུག་མི་འདུག་མི་འདུག་མི་འདུག་ཨ། རྗེས་འཇུག་མེད་པ་ཡིན་ཙང་མཐའ་མེད་ར། མཐའ་མེད་ཡིན་ན་འ་དང་མཐའ་མེད། འི་དང་ཡི། ཨོ་དེ་རེད། ད་ད་གིན་ཁྱེད་རང་གིས་ཨ་ནི་དྲི་བ་བཏང་བ་ནང་བཞིན་བྱས་ནས་སློབ་གྲྭ་ལབ་ཀྱི་ར། དེ་ལ་ཤོར་ཕོམ་ལས་སླ་པོ་བྱས་ནས་བྲིས་ཀྱི་ཡིན་ན་སློབ་གྲྭའི་དགེ་རྒན་ཟེར་བྱས་ནས་འོ་འདུག་སེ་བྲིས་ཡ་ཡོད། འདུག་བྲིས་ན་འ་གི་གུ་འི་དེ་འདུག་སེ་བྲིས་ཡ་རེད་བ། འོ་འདི་ཡང་མཐའ་མེད་དང་དེ་འདྲས་དང་འ་དང་མཐའ་མེད་ལ་མ་གཏོགས་བེད་སྤྱོད་བྱས་ཡོད་མ་རེད། འོ་དེ་བྱས། ད་ཡང་བསྐྱར་ཡིན་ད། ད་ཡང་བསྐྱར་ས་ཆ་གི་མིང་མི་གི་མིང་ཅ་ལག་གི་མིང་ག་རེ་ཡིན་ན་གཅིག་གསུངས་དང་། ལྷམ་གོག་ག་འདྲ་ཟེར་བ་རེད། ལྷམ་གོག་ར། ཡ་ལྷམ་གོག་ལྷམ་གོག་ད་ལྷམ་གོག་གི་ཨ་ནི་ལེས་ཟེར་བ་ལེས་འཇུ་སྒྲོག་ཟེར་བ། འཇུ་སྒྲོག་ཨ་ནི་ལྷམ་གོག་གི་འཇུ་སྒྲོག་ལབ་ཞིག་ལབ་ཡ་ཡིན་ན་ད་འདི་བར་དུ་དེ་ལ་ཡང་ཕྲད་ག་རེ་ཐོབ་དགོས་རེད། སྦྱོར་ཚུལ་ན་མ་ར་ལ་གི་ད་བ་ས་གི་ག་ང་གི་ག་གི་གུ་གི། Perfect. ལྷམ་གོག་གི། ལྷམ་གོག་གི་འཇུ་སྒྲོག་ལེས་ཟེར་བ། ལྷམ་གོག་གི། ཁྱེད་རང་ལྷམ་གོག་གི་འཇུ་སྒྲོག་དེ་བྲིས་ཏེ་བཞག་རེད་བ། འོ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ། ཡ། ཨ་ནི་ཕྱི་ལོགས་ཀྱི་ཅིག་ནེ་ཅར་ཅིག་གི་མིང་ལབ་དང་། རང་བཞིན་གྱི་དེ་འདྲ་ཡོད་པ། ང་ཚོ་ཕྱི་ལོགས་ལ་རང་བྱུང་ཁམས། ཤིང་ནགས་ཡ། ཨོ་ཁེ། ཨ་ནི་ཤིང་ནགས། ད་ཤིང་ནགས་ནང་ལོགས་ལ་བསྡད་བཞག་པའི་སེམས་ཅན་ཅིག་གི་མིང་ལབ་དང་། ཤིང་ནགས་ནང་ལ། སྦྲུལ། ཨོ་ཁེ། ཤིང་ནགས་ཀྱི་སྦྲུལ་ཡ། ད་དེ་འདྲ་ཡིན་དུས་འདི་བར་དུ་དེ་ལ་ཕྲད་ག་རེ་ཐོབ་པ་རེད། སྦྱོར་ན་མ་ར་ལ་གི་ད་བ་ས་གི་ཀ་ཡ་བཏགས་ཀྱ་གི་གུ་ཀྱི། ཨོ་ཀ་ཡ་བཏགས་ཀྱ་གི་གུ་ཀྱི་ཐོབ་ཀྱི་རེད། ད་བ་ས་ཀྱི་ར། Perfect. ད་ཡང་བསྐྱར་ཡིན་ད། ད་གཉིས་མ་གཏོགས་མེད། ད་ཁྱེད་རང་གིས་ཨ་ནི་མི་གཅིག་གི་མིང་ལབ་དང་། ཨ་ཡ། སུ། རྒན་ལགས། རྣམ་རྒྱལ། རྣམ་རྒྱལ། ཨོ་ཁེ། རྣམ་རྒྱལ་བྱས། ཨ་ནི་ཁོ་ལ་ཡོད་པའི་རྣམ་རྒྱལ་ལབ་དུས་ལམ་སང་དྲན་པ་ག་རེ་གསོས་ཀྱི་འདུག་ཁོ་ཨ་ཅིག་གི་གཟུགས་པོ་ཡིན་ནའི་རེད། དཔེར་ན་ཁ་ཅིག་ཡོད་རེད་ད། ཁ་ཅིག་དེ་སྣ་ཁུག་དཔེ་ལེབ་ལེབ་ལེབ་རྐྱང་འདྲ་བོ་དེ་འདྲ་ཡིན་ན་མཐོང་བ་དང་སྣ་ཁུག་དེ་དྲན་གྱི་དང་། ད་རྣམ་རྒྱལ་ཁ་ཅིག་མཐོང་། རྣམ་རྒྱལ་ལབ་དུས་ལམ་སང་ཨ་ནི་ཁྱེད་རང་ལ་ཅ་ལག་འདྲ་བོ་ག་རེ་ཟེར་ཁོ་གི་ལུས་པོའི་ཆ་ཤས་ག་རེ་གི་མིང་དྲན་གྱི་འདུག་གྲྭ་བ། མ་རེད། ཅ་ལག་གི་ཆ་ཤས་ཤིག་ལབ་དགོས་རེད། གཅིག་གི་སྐྲ་འདྲ་བོ། དཔེར་ན་ཆ་བཞག་གི་ཡིན་ན། ཁོ་དཔེ། དུག་ལོག་དམར་པོ། དུག་ལོག་དམར་པོ། ཨོ། ན་བཟའ་དམར་པོ། ཨོ་ཡ། དུག་ལོག་དམར་པོ་ཡང་མིན་ན་ན་བཟའ་དམར་པོ་རེད་བ། ཨོ་ཡ། ན་བཟའ་ལབ་ན་སིག་ནེ་ཅར་གི་ན། འདི་ནོ། ན་བཟའ་ཟེར་དུས་ཙམ་པ་ལ་འདི་རེད། ག་རེ་ཟེར་དགོས་རེད། ཚིག་ཡག་ག་རེད། འདི་རེད། ག་རེ་ཟེར་དགོས་རེད། དུག་ལོག clothes ཡ། ཁྱེད་རང་གཞས་འདི་གོ་མྱོང་ཡོད་པས། ན་བཟའ་དམར་པོ་མཆོད་ནས་ཟེར། ཨོ་ན་བཟའ་ཟེར་དུས་ཙམ་པ་ལ་དུག་ལོག་ལབ་དགོས་རེད། དུག་ལོག་བ་ཅིག་ཚིག་ཡག་ག་རེད། ཨོ་ཁེ། ཨོ་ཡ། གྲྭ་པའི་གི་དུག་ལོག་དེ་ཚོ་དེ་ལ་ཡང་ཁྱེད་རང་གི་ཨ་ནི་ན་བཟའ་ལབ་ན་ཡག་ག་ཡོད་རེད། ཨོ་དེ་རེད། ལགས་སོ། དེའི་གཞུག་གུ་དེ་ལ་ད་ཁྱེད་རང་གི་ཡང་བསྐྱར་རེད། ཡང་མིན་ན་ས་ཆ་གཅིག་གི་མིང་ལབ་དང་། མཚོ། མཚོ། མཚོ་ལབ་ཡིན་པས། མཚོ། ཨོ་ཡ། མཚོ་ལ། ཨོ་ཁེ། ལེགས་བྱས། དེ་ནང་ལ་ཡོད་པའི་ཨ་ནི་སེམས་ཅན་གཅིག་གི་མིང་ལབ་དང་། ཉ། ཉ། ཨོ་ཡ། ད་དེ་འདྲ་ཡིན་ན་དེ་བར་དུ་དེ་ལ་ཡང་ཕྲད་ག་རེ་ཐོབ་ཀྱི་རེད། མཚོ་ཡི། མཚོ་ཡི། Perfect. མཚོ་ཡི་ཉ་ལེགས་ར། ཡོད་མ། Perfect. ཨོ་དེ་འདྲ་བྱས་ནས་ད་ང་གཉིས་དེ་རིང་སྦྱང་ཡ་དེ་རྡོག་རྡོག་འདྲ་པོ་དེ་དེ་རེད། ད་གང་བྱས། ཨ་ནི་ངེས་པར་དུ་ཐུགས་ལ་བཅང་དགོས་ཡ་དེ་སྦྱོར་ཚུལ་ན་མ་ར་ལ་གི། ད་བ་ས་ཀྱི། ག་ང་གི། འ་དང་མཐའ་མེད། འི་དང་ཡི། དེ་སྦྱང་ཡ་རེད། དེ་ དེ་སྦྱང་ཡོང་དུས་ཙམ་པ་ལ་སྦྱང་སྟངས་དེ་ག་འདྲས་བྱས་ནས་སྦྱང་དགོས་རེད་ལབ་དུས་ཙམ་པ་ལ་དེ་བློ་ལ་རྐྱང་རྐྱང་སྐྱོར་བསྡད་ན་འགྲིག་གི་ཡོད་མ་རེད། མེ་ཏོག་གི་དེབ། ང་ཡི་དགའ་རོགས། བཀྲ་ཤིས་ཀྱི་སྨྱུ་གུ། དབྱངས་ཅན་གྱི་སྐྲ། བློ་བཟང་གི་གདོང་པ། ནམ་མཁའ་ཡི་སོ། རེད་བ། ནམ་མཁའ་ཡི་སོ། ནམ་མཁའི་སོ། བོད་ཀྱི་རྒྱལ་དར། ཨ་རི་ཡི་རྒྱལ་ས། གྲོང་ཁྱེར་གྱི་མི། གྲོང་གསེབ་ཀྱི་བུ་མོ། ཁྱོད་ཀྱི་སེམས། གོང་ས་མཆོག་གི་བཀའ་སློབ། ང་ཡི་པཱ་ལགས། སློབ་གྲྭ་ཡི་དགེ་རྒན། སློབ་གྲྭའི་དགེ་རྒན། གླང་གོག་གི་མཇུག་སྒྲོ། ཤིང་ནགས་ཀྱི་སྦྲུལ། རྣམ་རྒྱལ་གྱི་ན་བཟའ་དམར་པོ། མཚོ་ཡི་ཉ། འོ་དེ་འདྲ་བྱས་ནས་ཡོང་གི་འདུག་ད་དེ་རིང་ཁྱེད་རང་གི་ནང་སྦྱོང་བཟོ་འདྲ་བོ་དེ་ག་རེ། ད་འདི་འདྲའི་འདྲ་བོ་ཅིག་ག་རེ་བྱེད་དགོས་རེད་ལབ་ན། དང་པོ་དེ་ལ་ཨ་ནི་མི་གི་མིང་ཡོད་རེད་པ། མི་མིང་། མི་མིང་དང་འབྲེལ་ནས་ཨ་ནི་དཔེར་བརྗོད་འདྲ་བོ་དེ་འདྲའི་10། འདི་ད་ལས་སླ་པོ་རེད་ད། ལས་སླ་པོ་ཞེ་པོ་ལས་སླ་པོ་ཡིན་ཙང་ངས་དཔེར་བརྗོད་མང་ཙམ་བྲིས་བཅུག་ཡིན། མི་གི་མིང་དང་འབྲེལ་བ་ཡོད་པའི་བཀྲ་ཤིས་དོན་གྲུབ་སློབ་མ་སྒྲོལ་མ། ཉི་མ་སྒྲོལ་མ་ཟླ་བ་སྒྲོལ་མ་མིག་དམར་སྒྲོལ་མ་ལབ་ནས་བཤད་འདུག་དེང་སང་འདྲ་བོ། ཨ་ནི་ག་རེ་ལབ་ལབ། ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་ག་རེ་ལབ་ན་ཡང་མི་གི་མིང་ལབ། ཨ་ནི་ཉི་མ་ཡི། ཨ་ནི་ག་རེ་ག་རེ། ཨ་ནི་བཀྲ་ཤིས་ཀྱི་ག་རེ་ག་རེ། སྙིང་རྗེ་ཡི་ག་རེ། བློ་བཟང་གི། ཨ་ནི་ཟེར་ནས་མི་གི་མིང་དང་འབྲེལ་བ་ཡོད་པའི་འབྲེལ་སྒྲ་མི་འདྲ་བ་10་བྲིས་ཡ་བྱས། ཨོ་ཁེ། ས་ཆ་དང་འབྲེལ་བ་ཡོད་པའི་ཐོག་ནས་མི་འདྲ་བ་དེ་འདྲའི་ལྔ་བྲིས་ཡ་བྱས། རེད་བ། ས་ཆ་དང་འབྲེལ་བ་ཡོད་པ། ཨ་ནི་ལུང་པ་དང་འབྲེལ་བ་ཡོད་པ་དེ་འདྲའི་ལྔ་བྲིས་ཡ་བྱས། འོ་འདུག་བྱེད་དུས་ཡིན། ཁྱེད་རང་ལ་ཡ་དཔེར་བརྗོད་21་ནང་ལ་བྲིས་རོགས་གྱིས། རེད་བ། ལགས་སོ། འོ། ད་ས་ཆ་དང་འབྲེལ་བ་ཡོད་པ་ལབ་དུས་ཙམ་པ་ལ་སློབ་གྲྭ་ཡི་དགེ་རྒན། མཚོ་ཡི་ཉ། ཤིང་ནགས་ཀྱི་སྟག། ལུང་པ་དང་འབྲེལ་བ་ཡོད་པ་འདྲ་བོ་ཅིག་ཡིན་ན་ལྷ་ས་ཡི་ཨ་ནི་པོ་ཏ་ལ། བོད་ཀྱི་ལུང་པ། ཨ་འདྲས་འདྲ་བོ། ཨ་འདྲས་འདྲ་བོ་བྱས་ནས། འོ་ཡ། འབྲེལ་སྒྲ་དེ་བྲིས་དགོས་རེད། འབྲེལ་སྒྲ་དེ་བྲིས་ཡོང་དུས་ཙམ་པ་ལ་དོ་སྣང་ཆེ་ཤོས་དེ་ག་བ་ལ་བྱེད་དགོས་རེད་ལབ་ན། ཕྲད་དེ། ཕྲད་དེ་བེད་སྤྱོད་ཏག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 ་བཏང་ཞིང་ད་ལྟ་ད་རྩ་བ་སྐྱོ་གི་སྐྱོ་གི་བསམ་བཏང་ན་ལམ་སང་སླེབས་ཀྱི་འདུག་རྗེས་ལ་བསམ་བློ་བྱས་ནས་བཏང་མ་དགོས་པའི་ཐོག་ནས། རེད་བ། བཀྲ་ཤིས་ཀྱི་དེབ། དབྱངས་ཅན་གྱི་ཟེར་ནས་ལམ་སང་ལམ་སང་སླེབས་མཁན་ཅིག་བཟོ་དགོས་རེད། དེ་བཟོས་ཐུབ་ན་ཨ་ནི་དཔེ་ཡག་པོ་ཆགས་ཚར་རེད། རེད་བ། མ་རེད་པས། རེད་རེད། འོ་དེ་འདྲའི་བྱས་ནས་སྦྱངས་པ་ཡིན་ན་ད་འབྲེལ་སྒྲ་སྦྱང་སྟངས་དང་ཨི་ལྡན་གྱི་ཕྲད་སྦྱང་སྟངས་དེ་དཔེ་ཡག་པོ་ཆགས་ཡོད་རེད། ལགས་སོ། མེ་ཏོག་ལགས། ང་གཉིས་དེ་རིང་གི་སློབ་ཚན་འདི་འདི་འདྲའི་ཞིག་ལ་མཚམས་འཇོག་བྱེད། རེད་བ། ལགས་སོ། ཐུགས་རྗེ་གནང་། མ་མཇལ་ཡོང་། ཡ་མཇལ་ཡོང་།